དེ་རིང་གི་སྐབས་སུ་རྒྱལ་དབང་ཀརྨ་པ་གིས་ང་རང་ལ་བཀའ་ཕེབས་པ་ལྟར་དུ། དེ་ནས་ཀུན་སྤྱོད་འདི་གི་ངང་ལ་ང་སླེབས་ནས་ད་དེ་རིང་བསླབ་བྱ་ང་རང་གི་མདོར་བསྡུས་ཅིག་བྱེད་རྒྱུ་ཡིན། ང་རང་ཚོ་བཀའ་བརྒྱུད་པ་གི་ཀརྨ་བཀའ་བརྒྱུད་ཀྱི་ཀུན་སྤྱོད་འདི་ནི་གནའ་སྔ་མོ་ཀརྨ་པ་གོང་མ་རྣམ་པ་ཚོའི་སྐུ་དུས་ལ་གནའ་སྔ་མོ་བོད་ལ་ཀམ་ཚང་བཀའ་བརྒྱུད་ལ་བཤད་གྲྭ་ཁ་ཤས་ཡོད་རེད། དེ་ཚོ་ནང་ལ་དཔེ་རྒྱ་ཆེན་པོ་གནང་ནས་ཐམས་ཅད་ཆོས་བཤད་རྩོད་པ་བརྒྱབ་དེ་འདྲ་གནང་བའི་ལོ་རྒྱུས་སྔ་མོའི་བཀའ་བརྒྱུད་པ་གི་ལོ་རྒྱུས་ནང་ལ་ཡོད་རེད། ད་ཡང་དུས་ཕྱིས་སུ་ཡང་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་དེ་ཁམས་ལ་མར་དར་ཆེ་བ་བྱས། ཁམས་ལ། ཁམས། བོད་ལ་ཡང་ཏོག་ཙམ་ཉམས། དབུས་ལ་ཡང་ཏོག་ཙམ་ཉམས། ཁམས་ལ་མར་བོད་ཤར་ཕྱོགས་ཁམས་ལ་མར་དེ་དར་ཆེ་བ་བྱས་ནས་ཡང་དེ་འདྲ་གི་འཆད་པ་དང་རྩོད་པ་ལ་སོགས་པའི་དར་སྲོལ་ཆེན་པོ་བྱུང་ཡོད་རེད། ཕྱིས་སུ་དེ་ནས་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་ཆེན་པོའི་སྐུ་དུས་ལ་ཡང་དེ་ནས་ཡང་འཆད་པ་དང་རྩོམ་པ་གི་ཡང་དར་སྲོལ་རྒྱལ་དབང་ཀརྨ་པ་རུམ་བཏེག་རྙིང་པ་ལ་བཞུགས་པའི་སྐབས་དང་རུམ་བཏེག་གསར་པ་ལ་བཞུགས་པའི་སྐབས་གཉིས་ཀ་ལ་རྒྱ་ཆེན་པོ་སྤེལ་གནང་བ་རེད། དེ་ད་ད་རེས་ཀྱི་སྐབས་སུ་ཡང་རྒྱལ་དབང་ཀརྨ་པ་གི་མཛད་འཕྲིན་ལ་བརྟེན་ནས་ཀརྨ་བཀའ་བརྒྱུད་ཀྱི་དགོན་ཁག་མང་པོ་ཆགས། དེ་ཚོ་རེའི་ནང་ལ་ཡང་དེ་ནས་ཡང་འཆད་པ་དང་རྩོད་པ་གི་བཤད་གྲྭ་དར་ནས་དེ་འདྲའི་ཁག་མང་པོ་ཆགས་ནས་ཕྱིས་སུ་དེ་རྒྱ་ཆེ་རུ་སོང་གནང་འདུག་ད་ད་ལྟ་ཡང་རྒྱལ་དབང་ཀརྨ་པ་གི་ནས་ལ་དགུན་ཆོས་ནི་འདྲའི་ད་རྡོ་རྗེ་གདན་ལ་སྲོལ་གཏོད་གནང་ནས། ད་ནི་རེད་ཡ་ཆེན་པོ་བྱུང་། ད་དེ་ལ་བརྟེན་ནས་དཔེ་ཆ་ལྟ་མཁན་ཐམས་ཅད་དཔེ་ཆ་ལ་སྐྱེད་ཀ་ཐོན། དམ་པའི་ཆོས་ལ་དཔེ་ཆ་ཡག་པོ་ཤེས་མཁན་དེ་ནས་བྱུང་། མཁས་པ་དེ་འདྲ་བྱུང་། དེ་འདྲས་ཡག་པོ་བྱུང་ཡོད་རེད། ད་འདི་ལྟ་བུ་སྤྱིར་དཔེ་ཆ་བ་ཐམས་ཅད་དུས་རྒྱུན་དུ་དེ་ནས་མཁན་པོ་གིས་དཔེ་ཆ་ཁྲིད་ཀྱི་ཡོད་རེད། དཔེ་ཆ་རྟག་པར་ཁྲིད་ནས་དེ་ནས་དེ་ལྟ་སྦྱང་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ག་ལ་ཡང་ཨེ་འདྲའི་དགུན་ཆོས་ཚོགས་ནས་རྩོད་པ་རྒྱག་ཡིན་འདི་གི་དེ་ཡང་གོང་ནས་གོང་འཕེལ་གྱི་དགོས་པ་རྒྱུ་མཚན་ཆེན་པོ་ཞེ་དྲག་ཡོད་རེད། དེ་ནས་ང་རང་ཚོ་ནང་པ་སངས་རྒྱས་པ་གི་ཆོས་ལ་སློབ་གཉེར་བྱེད་པའི་སྐབས་སུ་ཤེས་རབ་རྣམ་པ་གསུམ་དགོས་རེད། ཤེས་རབ་འདྲ་མི་འདྲ་གསུམ་དགོས་ཡོད་རེད། ཤེས་རབ་གསུམ་དེ་ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་པའི་ཤེས་རབ་དང་རྣམ་པ་གསུམ་དགོས་རེད། ད་དང་པོ་དཔེ་ཆ་ཁྲིད་ནས་མཁན་པོའི་སྐུ་མདུན་ལས་དཔེ་ཆ་ཁྲིད་ནས་ཉི་མ་རེ་རེ་བཞིན་དུ་བསླབས་ནས་སྦྱང་བའི་སྐབས་སུ་ད་དང་པོ་ཐོས་པའི་ཤེས་རབ་རྒྱུད་ལ་སྐྱེ་ཡོང་གི་རེད། ཐོག་མར་ཐོས་པའི་ཤེས་རབ་ཀྱི་འགོ་བཙུགས་པ་རེད། And so ཐོས་པའི་ཤེས་རབ་དེ་མཁན་པོས་སྐྱེད་པར་མཛད། དེའི་སྐབས་སུ་དེ་ནས་ཐོས་ནས་དེ་རང་གི་རྒྱུད་ལ་དཔེ་ཆའི་གོ་བ་སྐྱེས་ནས། གོ་བ་སྐྱེས་ནས་རང་གི་རྒྱུད་ལ་གོ་ཡོང་བའི་སྐབས་སུ། བསམ་པའི་ཤེས་རབ་ཀྱང་ཆ་ལ་ཡོད་རེད། ཐོས་པ་དང་བསམ་པ་གཉིས་ཀ་ཡོད་རྒྱུ་ཡོད་རེད། དེ་ནས་ཐོས་པའི་ཤེས་རབ་ཀྱི་སྐབས་ཀྱི་དཔེ་ཆ་ཤེས་བསྡད་པ་དེ་བསམ་པའི་ཤེས་རབ་ཀྱིས་ཡར་སྤེལ་དགོས་རེད་བ། དང་པོ་ཐོས་པའི་ཤེས་རབ་ཀྱིས་དཔེ་ཆ་ཤེས། ཆོས་ཤེས། ཆོས་ཤེས་པའི་ཤེས་རབ་དེ་བསམ་པའི་ཤེས་རབ་ཀྱིས་གོང་ནས་གོང་དུ་སྤེལ་དགོས་རེད། དེ་ཡང་བསམ་པའི་ཤེས་རབ་གོང་ནས་སྤེལ་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་པའི་ཆོས་གསུང་བའི་སྐབས་སུ། ང་ཡི་ཆོས་འདི་ལ་དེ་ནས་བདེན་པའི་ཆོས་རེད་ཟེར། བདེན་པའི་ཆོས་དེ་རིགས་པས་དཔྱད་ནས་ཤེས་ཡ་ཡོད་རེད་ཟེར། ཁྱེད་རང་ཚོ་དེ་ནས་པའི་རིགས་པས་བརྟགས་ཤིང་དཔྱད་ནས་ངེས་ཤེས་སྐྱེས་པ་བྱེད་ཤོག་ཟེར། བྱེད་ཤོག་མ་གཏོགས་ངའི་གི་ཆོས་འདི་དང་པོ་ནས་རེད་དེ་རེད། དེ་ནས་ངེས་ཤེས་མ་སྐྱེས་གོང་ནས་གི་དེ་ནས་གུས་པ་བྱས་ནས་པས་དེ་རེད་ཟེར་ནས་ཁྱེད་རང་ཚོ་གི་དེ་འདྲ་བྱེད་དགོས་མ་རེད། རིགས་པའི་སྒོ་ནས་བརྟགས་ཤིང་དཔྱད་ནས་དེ་ནས་བདེན་པའི་དོན་རྟོགས་ནས་ངེས་ཤེས་སྐྱེས་པ་བྱེད་ཤོག་གསུངས་ནས་སངས་རྒྱས་ཀྱིས་དཔེ་དང་བཅས་ཏེ་གསུང་བར་མཛད་པ་རེད། དེ་ཡང་དེ་ནས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར། གསེར་དེ་མེ་ལ་བསྲེགས། དེ་ནས་བཅད། བཅད་པ་དང་བརྡར་བ་ལ་སོགས་པ་བྱས་ནས་དེ་ནས་གསེར་ཡག་སྡུག་ཤེས་ཀྱི་ཡོད་རེད་བ། གསེར་མེ་ལ་བསྲེགས་ནས་བརྟག་དཔྱད་དང་བཅད་ནས་བརྟག་དཔྱད་དང་བརྡར་ནས་བརྟག་དཔྱད་དང་། དེ་ནས་གསེར་ཡག་པོ་རེད་འདུག་ཟེར་ཧ་གོ་གི་ཡོད་རེད་བ། འོ་དེ་བཞིན་དུ། བསྲེགས་བཅད་བརྡར་བའི་གསེར་གསེར་ལ་བསྲེགས་པ་དང་བཅད་པ་གི་བརྟག་དཔྱད་བཏང་བ་བཞིན་དུ་ངའི་བཀའ་ལ་བརྟག་དཔྱད་བཏང་དེ་ནས་ཁྱེད་རང་ཚོས། བདེན་པའི་དོན་ལ་ངེས་ཤེས་སྐྱེས་ནས་དེ་ནི་ཉམས་སུ་ལོངས་ཤིག་གསུངས་ནས་སངས་རྒྱས་ཀྱིས་དེ་འདྲའི་བཀའ་གནང་བ་རེད། དེ་ལྟར་གསུངས་པ་ནང་བཞིན་དེ་ནས་ད་རྩོད་པ་དེ་གི་བསམ་པའི་ཤེས་རབ་གོང་དུ་སྤེལ་འགྲོ་གི་ཡོད་རེད། རྟགས་གསལ་བཏང་ཡིན། རྩོད་པ་རྒྱག་ཡིན། རྩོད་པ་བརྒྱབ་ནས་དེ་ནས་དམ་བཅའ་ལ་བསྡད་ནས། ད་དེ་ཡང་གཙོ་བོ་ཚིག་གཙོ་བོར་མ་བཏོན་པ་དོན་གཙོ་བོར་བཏོན་ནས་རྩོད་པ་རྒྱག་གི་ཡིན་ན། བསམ་པའི་ཤེས་རབ་ཤས་ཆེ་བ་རེད། རྩོད་པའི་སྐབས་སུ། ཡ། བསམ་པའི་ཤེས་རབ་དེ་ཤས་ཆེ་གི་ཡོད་རེད། དེ་ནི་དེ་གའི་གོང་དུ་གོང་དུ་སྤེལ་གི་ཡོད་རེད། ད་མདོར་ན་མཁན་པོའི་སྐུ་མདུན་ལ་དང་པོ་དཔེ་ཆ་ཁྲིད་པའི་སྐབས་སུ་ཐོས་པའི་ཤེས་རབ་གཙོ་ཆེ་བ་བྱས། ད་ནི་རེད་ཟེར། དགུན་ཆོས་བྱས་ནས་ད་རྩོད་པ་དང་བགྲོ་གླེང་བྱེད་པའི་སྐབས་སུ་བསམ་པའི་ཤེས་རབ་དེ་གཙོ་ཆེ་བ་གོང་ནས་སྤེལ། ཐོས་པ་དང་བསམ་པ་གཉིས་ཤས་ཆེ་ཆུང་དེ་རེད། ཁ་ཁ་འདྲ་བྱས་ཡོད་རེད། དེའི་སྟེང་ནས་དེ་ནས་ཐོས་པ་དང་བསམ་པའི་ཤེས་རབ་གཉིས་དེ་ཡང་ཕན་ན། དེའི་སྟེང་ནས་དེ་ནས་སྒོམ་པའི་ཤེས་རབ། གནས་ལུགས་ཀྱི་དོན་ལ་བསྒོམས་ནས་རྩེ་གཅིག་ཏུ་གནས་ནས་ཡང་སྒོམ་རྒྱག་སྟངས་ཡང་བསླབ་དགོས་རེད་བ། བསྒོམས་ནས་སྒོམ་པའི་ངེས་ཤེས་ཀྱི་སྒོ་ནས་ཡང་གོང་ནས་གོང་དུ་དེ་གཉིས་ཀྱང་སྒོམ་པའི་ཤེས་རབ་ཀྱི་གོང་ནས་གོང་དུ་སྤེལ་དགོས་པ་རེད། དེ་ལྟར་ཐོས་པའི་ཤེས་རབ་གོང་དུ་འཕེལ། བསམ་པའི་ཤེས་རབ་གོང་དུ་འཕེལ། སྒོམ་པའི་ཤེས་རབ་ཉམས་སུ་བླངས་ན། དེ་ནས་དེའི་རྗེས་དེ་ལ་བརྟེན་ནས་མཐོང་བའི་ལམ་དང་སྒོམ་པའི་ལམ་རྣམས་རྒྱུད་ལ་སྐྱེ་ཡོང་གི་རེད། ཐོས་པ་དང་བསམ་པ་གཉིས་ཀྱིས་དེ་ནས་བདེན་པའི་གནས་ལུགས་ལ་དཔྱད་པ་རེད་ལ། དེ་ནས་སྒོམ་པའི་ཤེས་རབ་ཀྱིས་མཐོང་བའི་ལམ་དུ་བདེན་པའི་གནས་ལུགས་མངོན་སུམ་དུ་མཐོང་བ་མཐོང་བའི་ལམ། བདེན་པའི་གནས་ལུགས་མཐོང་བ་མཐོང་བའི་ལམ། ད་འདི་ནང་པ་སངས་རྒྱས་པ་གི་ཁྱད་ཆོས་རེད། ནང་པ་སངས་རྒྱས་པ་གི། ད་ཡང་དེ་ལས་བྱས་ནས་རྒྱུན་ཡག་པོ་འཕེལ་ན་དེ་ནི། ད་དེ་ནི་འདི་ཐོས་པ་དང་བསམ་པའི་ཤེས་རབ་གོང་ནས་གོང་དུ་སྤེལ་ཡས་ཀྱི་ཕྱག་སྲོལ། ལྷག་པར་དུ་དེ་ནི་དགུན་ཆོས་བསམ་པའི་ཤེས་རབ་གོང་དུ་སྤེལ་ཡས་ཀྱི་ཕྱག་སྲོལ་དེ་འདི་འདྲ་ཅིག་ཚུགས་པ་ཡིན་ན། དེ་མ་འོངས་པ་ལ་དེ་ནི་ལོ་མང་པོ་མི་རབས་མང་པོ་ལ་རྒྱུན་དེ་གནས་ཐུབ་ཀྱི་རེད། དེ་ལྟ་བུ་འཕེལ་ན་དེ་ནས་ང་ཚོ་སྤྱིར་སངས་རྒྱས་ཀྱི་བསྟན་པ། བྱེ་བྲག་ཏུ་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་གོང་ནས་གོང་དུ་འཕེལ་ན། མ་འོངས་པ་ལ་ཀརྨ་པ་སྐུ་ཕྲེང་25་བར་དུ་ཕེབས་ཡ་ཡོད་རེད། དེ་ཚོ་གི་མཛད་པ་འཕྲིན་ལས་རྒྱས་ཡས་ཀྱི་རྟེན་དུ་གྱུར་པ་ཡང་ད་ལྟ་དགུན་ཆོས་འདི་གི་རྒྱུན་ལས་ཡོང་གི་རེད། དེ་རེད། དེ་ནི་ད་ལྟ་རྒྱལ་དབང་ཀརྨ་པ་གི་ཕ་ནས་ཕྱི་རྒྱལ་ལ་ཚུར་ང་ཚོ་གང་རྩོད་པ་གང་རྒྱག་གི་ཡོད་ཚང་མ་ཕ་ནས་གཟིགས་ཏེ་ཡོད་རེད། ཁྱེད་རང་རྣམ་པ་ཚོ་ད་ལྟ་རྒྱལ་དབང་ཀརྨ་པ་ཐུགས་དགྱེས་པ་སྐྱེས། ད་ལྟ་རྩོད་པ་དེ་དཔེ་གཟབ་གཟབ་ཡག་པོ་བྱས། ད་ལོ་དགུན་ཆོས་འདི་ལ་དཔེ་གཟབ་གཟབ་ཡག་པོ་བྱས་ནས་རྩོད་པ་རྒྱག་རོགས་བྱེད། ཡ་ལགས། དོན་ཚོ་བྱས་བྱས། དེ་ནི་ཁྱེད་རང་ཚོ་དུས་རྒྱུན་དུ་བསམ་ཐག་ལ་སྒྲོལ་མ་འདོན་བྱེད་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་གོང་དུ་སྤེལ་བ་ལ་དེའི་ལུས་དགོས་པ་རེད། ལུས་གནས་པར་བྱེད་པ་ལ་ཚེ་རིང་ནད་མེད་དགོས་པ་རེད། འོ་དེའི་ཆེད་དུ་སྒྲོལ་མ་འདོན། ཐུགས་དམ་འདོན། དོན་དུ་བྱེད་དང་ཕྱག་ལ་གཟབ་གཟབ་ཡག་པོ་བྱེད་རོགས་བྱེད།